ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་ངའི་བརྙན་ཐུང་དེ་གང་མང་མང་ཁྱབ་བསྒྲགས་གནང་རོགས་བྱེད་ར། ད་ད་ལྟ་ང་ཚོ་སྲིད་སྐྱོང་གི་ད་འོས་བསྡུ་དེ་སླེབས་འགྲོ་ཡོད་རེད་ར། དང་པོ་ཉིད་ལ་སྔོན་འགྲོ་སླེབས་ཀྱི་རེད། འདིའི་རྗེས་ལ་ར། གཙོ་བོ་དེ་སླེབས་ཀྱི་ཡོད་དུས། ད་འདིའི་དུས་ཚོད་དེ་འདི་གི་དུས་ཚོད་དེ་ད་ངེད་ཀྱི་འདི་གི་གོ་སྐབས་དེ་ཟིན་བྱས་ངས་སྐད་ཆ་དེ་བཤད་དེ་དཔེ་གལ་ཆེན་པོ་ཚོར་སོང་ར། ང་ལ་སྔོན་མ་ནས་ར་སྙིང་རྗེ། བལ་ཡུལ་ནས་ཡིན་མཁན་གྱི་ད་སློབ་ཕྲུག་དེ་ཚོ་གིས་ང་ལ་འབྲེལ་བ་བྱས་ར། ཨ་ནི་ཁ་ཤས་ད་སྙིང་རྗེ་ཅོ་ཅོ་འདི། ལྡི་ལི་ལ་འདི་ཨེ་འདྲ་ཨེ་འདྲ་ཆགས་ཀྱི་འདུག་ལ་དཀའ་ལས་འཕྲད་ཀྱི་འདུག་ལ་ཡིག་ཆ་གི་དཀའ་ལས་ར། ཁ་ཤས་ལ་ན་ང་ཚོ་བོད་རིགས་སྤུན་ཟླ་རང་རེད་ད་ཕ་ནས་བལ་ཡུལ་ཕྱོགས་ནས་ར་སློབ་སྦྱོང་བྱེད་མཁན་ར་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ། འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ད་ཁོང་ཚོ་སྙིང་རྗེ་ད་སློབ་སྦྱོང་མུ་མཐུད་ནས་བྱེད་དགོས་ར་བ། བྱེད་དགོས་ཡོད་དུས་ད་ནི་སློབ་གྲྭ་ཡག་ག་མཐོ་སློབ་ཡག་ག་ད་རྒྱ་གར་ནང་ཡོད་དུས་ར་བ། ཨ་ནི་ཚུར་སློབ་སྦྱོང་བྱེད་ག་སླེབས་དུས་ར་བ་ད་མཐོ་སློབ་ནང་ལ་འཛུལ་ཡས་ཆེད་དུ་ཁོང་ཚོ་ལ་ག་རེ་དགོས་ཀྱི་འདུག་ལབ་ན་པན་ཀར་དང་ཨ་དྷར་ཀར་ར་བ། ཨ་ནི་ཁོང་ཚོ་ལ་མེད་དུས་ར་བ། ཁོང་ཚོ་ག་ཅི་ལབ་ན་ཁོང་ཚོ་བལ་ཡུལ་ནས་ཡིན་དུས་ར་བ། ཨ་ནི་དཔེ་དཀའ་ལས་འཕྲད་ཀྱི་འདུག་ལ་སྙིང་རྗེ་ང་ལ་ཁ་སང་ལེར་ད། ཞག་མ་མང་པོ་སྔོན་ལ་ད་ང་ལ་ཨེ་འདྲའི་མེ་སེ་ཇི་དཔེ་མང་པོ་འབྱོར་སོང་ར། ག་བ་ག་ས་ནས་སླེབས་འདུག་སྙིང་རྗེ། ང་ལ་ཨེ་འདྲའི་མེ་སེ་ཇི་འབྱོར་མཁན་སློབ་ཕྲུག་གསུམ་གྱིས་ང་ལ་ཨེ་འདྲ་འབྱོར་སོང་ར། ཅོ་ཅོ་ང་ཚོ་ཨེ་འདྲའི་འདི་ག་རེ་ཟ་དཀའ་ལས་འཕྲད་ཀྱི་འདུག་ཅོ་ཅོ་ལྡི་ལི་ནས་ངོ་ཤེས་པ་ཡོད་ཨ། ཡིག་ཆ་ཨེ་འདྲ་བཟོ་མཁན་ཡོད་རེད་ངོ་ཤེས་ཀྱི་ཡོད་ལབ། ཨ་ནི་ངེད་ཀྱིས་ཁོང་ཚོ་ལ་ཁྱོད་རང་ཚོ་བོད་གཞུང་ལ་འདུག་ཅིག་བཅར་ན་ཡག་པོ་འདུག་ལབ་དུས། ཨ་ནི་ཁོ་རང་ཚོ་ཁ་ལ་བོད་གཞུང་ལ་འགྲོ་ཡིན། ཨ་ནི་ཁོང་ཚོ་གིས་བྱེད་དགོས་བྱེད་དགོས་ལབ་བྱས་ད་དཀའ་ངལ་འདི་སེལ་ཐུབ་མ་སོང་ལབ་དམིགས་བསལ་གྱི་ཡོད། འོ་འདི་ད་ངེད་ཀྱི་བརྙན་ཐུང་ད་ག་རང་ཡིན། ད་རིང་འདི་ཡོད་དཔེ་གལ་ཆེན་པོ་ཚོར་བྱས་ངེད་ཀྱིས་བཟོ་གི་ཡོད་རོ། ད་ད་ལྟ་ནེ་པཱལ་ནང་རོ། ནེ་པཱལ་ནང་ཡོད་པའི་ད་ང་ཚོ་བོད་རིགས་སྤུན་ཟླ་སློབ་ཕྲུག་མང་པོ་ར་མ་འོངས་བོད་ཀྱི་སོན་རྩ་མང་པོ་ཡོད་རོ། ཁོང་ཚོ་ཆེད་དུ་ད་ད་ལྟ་སྲིད་སྐྱོང་སུ་འདྲ་ཅིག་ཡིན་ན་རོ། སྐུ་མཁྱེན་ར། སྲིད་སྐྱོང་ལ་ནང་སྲིད་ལས་ཁུངས་རོ། ཡང་མིན་ན་ད་འདི་ལ་འགྲོ་གི་རོ། ད་ཤེས་རིག་གི་རོ། ཤེས་རིག་ལ་འགྲོ་གི་ཡོད་དུས་རོ། ཨ་ནི་སྐུ་མཁྱེན་རོ། ད་ངེད་ཀྱི་འབོད་སྐུལ་རང་ཡིན། ད་ང་རང་གི་as a Tibetan YouTuber རོ། ཡུ་ཊུབ་པར་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་ཁོ་རང་ཚོ་ཚང་མ་ཚབ་ཞུས་ཏེ་འབོད་སྐུལ་རང་ཡིན་རོ། ཁྱོད་རང་ཚོ་ད་འདི་དགོངས་པ་བཞེས་བྱས་རོ། ཁོང་ཚོ་གི་ཆེད་དུ་ལམ་སྟོན་ཨ་ནི་ལམ་ཁ་ལས་སླ་བོ་ཅིག་ག་བཟོ་ཐུབ་ཡས་ཀྱི་སྐུ་ཅིག་ཁྱོད་རང་ཚོ་ངོས་ནས་འབད་བརྩོན་བྱེད་རོགས་བྱེད། ག་རེ་བྱེད་ལབ་ན་ད་མང་པོ་ཅིག་སྙིང་རྗེ་ལོ་གཅིག་གཉིས་འདུག་སེ་འདྲ་ལྷག་བསྡད་རྒྱུ་མང་པོ་འདུག་ཁ་སང་ཉེ་ཆར་རང་ང་ལ་འདིར་སླེབས་དུས་ཡང་མི་ད་ག་རང་རེད། ད་སྙིང་རྗེ་སྤུ་གུ་ད་ག་རང་གིས་ང་ལ་མེ་སེ་ཇི་སླེབས་དུས་ཨ་ནི་དངོས་གནས་ཁོ་རང་ང་རང་འདི་བྱས་སོང་། ཁོ་རང་གིས་སྡུག་གཏམ་དེ་བཤད་སོང་སྙིང་རྗེ། སྡུག་གཏམ་བཤད་སོང་། དཀའ་ལས་ག་ཚོད་འཕྲད་ཡོད་མེད་རོ། ལྡི་ལི་ལ་ཁོ་ཚོ་ཤོག་གུ་དེ་བཟོས་འདི་སྤྲད་དུས་ཡ་པེ་ཤ་སྤྲད་ནས་བཟོས་འདུག་པེ་ཤ་སྤྲད་ནས་སྤྲད་དུས་ཁོ་ཚོ་ག་ལབ་འདུག་ལབ་ན། ཨོ་ད་ལྟ་ཏིས་སྒུག་ཏིས་སྒུག་ལབ་བྱས་འདྲས་བྱས་ནས་པེ་ཤ་ལེན་ཚར་བྱས་རོ། ཡིན་ན་ཡང་འདྲས་བྱས་ནས་ལྷག་བསྡད་རྒྱུ་འདྲ་མང་པོ་འདུག་སྙིང་རྗེ། ཁོ་ཚོ་སློབ་སྦྱོང་བྱེད་དགོས་རེད་བ་ནི་དུས་ཚོད་དེ་འདྲས་འདྲས་ཡར་ཡར་ཡར་འགྲོ་ཕྱིར་ཁོ་ཚོ་སློབ་སྦྱོང་བྱེད་ཀྱི་དེ་འདོད་པ་དེ་བརླག་རོ། ཨ་ནི་མཐར་ཁོ་ཚོ་གི་སློབ་སྦྱོང་འདོད་པ་བརླག་དུས་ཨ་ནི་མི་ཚེའི་ལམ་ཁ་དེ་འཁྲུག་འགྲོ་ཡ་བྱེད་ཡ། ཨ་ནི་གྱོང་དེ་སུ་ལ་ཕོག་སོང་ར། གྱོང་དེ་ང་ཚོ་བོད་པ་ཅིག་ལ་ཕོག་སོང་། ཨ་ནི་ག་བ་སློབ་སྦྱོང་བྱེད་མཁན་ཡིན་ན་ར། ཁ་ཤས་ཨིན་ཇི་ནི་ཡར་ཆགས་མཁན་འདྲ་ཡོད་ཀྱི་རེད། ཁ་ཤས་མ་འོངས་པ་ག་ལ་ཡོད་རེད། ཌོག་ཊར་སྐད་གྲགས་ཚ་བོ་འདྲ་ཆགས་མཁན་ཡོད་སྲིད་ཀྱི་རེད་བ། ཨ་ནི་གལ་སྲིད་ལམ་ཁ་ཁོ་རང་མེད་ན་སྙིང་རྗེ་ཁོང་ཚོ་ག་བ་ཆགས་ཐུབ་ཀྱི་རེད་འདྲ་ར། འོན་ཏེ་གི་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་ར། ད་འདི་ཕལ་ཆེར་ད་འདི་ངེད་ཀྱི་དེ་ཁ་ལོ་འདི་འབོད་སྐུལ་རང་ཡིན་ད། འབོད་སྐུལ་རང་ཡིན་ད་ལོ། གང་ཤེས་རིག་ད་ཨ་ནི་ནང་སྲིད་ལས་ཁུངས་ད་ཁྱོད་རང་ཚོ་སུ་གི་ད་འདི་གི་ད་འགན་བཞེས་མཁན་ཅིག་ཡོད་ན་རོ། སྐུ་མཁྱེན་འགན་བཞེས་བྱས་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཞིག་འདུག་ད་ནེ་པཱལ་ཕྱོགས་ནས་རོ། འདི་སྒང་ལ་ཁྱོད་རང་ཚོ་ད་འགྲོ་སྟངས་འགྲོ་ལུགས་བརྗོད་རོ། ང་རང་འགྲོ་ཡིན་ན་ད་འདི་སྒང་ལ་ནོ་ལེ་ཇི་ཛི་རོ་ཡིན་རོ། དྲང་པོ་ཤོད་ཛི་རོ་ཡིན། དེ་འདྲ་སོང་ཙང་ད་འབོད་སྐུལ་ཞུ་ཡས་མ་འདུག་དེ་མིན་ག་རེ་དགོས་ཀྱི་མི་འདུག་རོ། ག་རེ་བྱས་ནས་ངེད་ཀྱི་བརྙན་ཐུང་བཟོ་གི་ཡོད་ལབ་ན། ཁོང་ཚོ་མང་པོ་ཅིག་འདུག་སེ་མྱངས་བསྡད་ཤག་དཀའ་ངལ་འཕྲད་བསྡད་ཤག་རོ། ཨ་ནི་དཀའ་ངལ་འཕྲད་དུས་དངོས་གནས་ཁོ་ར་ཨ་ནི་ང་རང་ཚོ་ཁ་ཁ་ཁུ་སིམ་བསྡད་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ཡག་པོ་མ་རེད་བ། འོན་ཏེ་གི་ང་འདི་ག་རེ་ཟ། ཁྱོད་རང་ཚོ་ལ་འདི་ད་ལྟ་བར་དུ་ངེད་ཀྱིས་ཁྱོད་རང་ཚོ་ལ་འདི་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་རོ། སྒང་ལ་ཞུ་མཁན་ཡོད་རོ། ཁྱོད་རང་ཚོ་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཁྱོད་རང་ཚོ་ཡག་པོ་མ་རེད་སྡུག་ཅག་རེད་ལབ་རྒྱུ་རྩ་བ་ཉིད་ནས་བྱུང་མ་སོང་རོ། སྐུ་མཁྱེན་ད་འདི་སྐུ་མཁྱེན་དགོངས་པ་བཞེས་བྱས་ཨ་ནི་མང་པོ་ཅིག་ལ་སྐུ་མཁྱེན་ལམ་སྟོན་གནང་རོགས་གྱིས། ཨ་ནི་ད་ག་ནང་བཞིན་གལ་སྲིད་ལམ་ཁ་མེད་ན་སྐུ་མཁྱེན་ལམ་ཁ་བཟོ་རོགས་བྱེད་རོགས། ད་ཁྱོད་རང་ཚོ་ད་ལྟ་སྒང་ལ་བསྡད་མཁན་གསར་བ་རྙིང་པ་སུ་འདྲ་ཅིག་ད་རང་འཇགས་སླེབས་ཀྱི་ཡོད་ནའི་འདྲ། ཡང་གསར་བ་སླེབས་ཀྱི་ཡོད་ནའི་འདྲ་རོ། ང་རང་གི་འབོད་སྐུལ་གཙང་མ་གཙང་རྐྱང་ཡིན། ད་ག་ནང་ཡིན་རོ། ཨ་ནི་ནེ་པཱལ་བྱས་ཨ་ནི་ད་ག་ནང་བཞིན་འབྲུག་ནས་ཡོད་སྲིད་རོ། ཨ་ནི་ང་ཚོ་ཡོད་ར། ད་ཧི་མ་ལ་ཡའི་རི་རྒྱུད་སུ་འདྲ་ཅིག་ནས་ད་ང་ཚོ་བོད་པ་རོ། བོད་པ་ཅིག་ཡིན་དུས། ཨ་ནི་ཁོ་རང་ཚོ་ལ་སྙིང་རྗེ། ལག་ཁྱེར་དེ་ཚོ་ཏག་ཏག་ཁ་ཤས་སློབ་སྦྱོང་མེད་ནས་ཕ་མ་སློབ་སྦྱོང་མེད་ནས་དཀའ་ངལ་འཕྲད་མཁན་འདྲ་མང་པོ་ཡོད་ར། དེ་འདྲ་ལ་སྐུ་མཁྱེན་ཁྱོད་རང་ཚོ་རོགས་རམ་གནང་རོགས་བྱེད་ར། དེ་མིན་ཡོད་བསྡད་རྒྱུ་ལ་རོགས་རམ་གནང་རྒྱུ་ངས་མང་པོ་མཐོང་སོང་ར། ཡོད་བསྡད་མཁན་དེ་ཚོ་ལ་རོགས་རམ་གནང་དེ་ནི་ཁྱོད་རང་ཚོ་ཆོ་ཡོད་མ་རེད། ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཚབ་ཁྱོད་རང་ཚོ་ལ་ཁ་བཏང་གི་རེད་ར། ང་ཚོ་མཐོང་གི་འདུག་ཨ་ནི་ཕྱི་རྒྱལ་སྡེ་བ་ལ་ཏོག་ཙམ་ཅིག་སླེབས་ར། ཨ་ནི་རྫིག་མདོག་བྱེད་ར། ཨ་ནི་པེ་ཤ་ཏོག་ཙམ་ཆགས་ར། ཨ་ནི་ཚང་མ་སོ་སོ་འཇོན་ཡིན་མདོག་མདོག་བྱེད་མཁན་སྐྱག་ཚད་འདུག་ད་དེང་སང་། འོ་འདི་སྐྱག་ཚད་འདུག་ད་ཕྱི་རྒྱལ་ཁག་ལ་ར། ཨ་ནི་ཁྱོད་རང་ཚོ་རོགས་སྐྱོར་བྱེད་མཁན་དེ་ཚོ་གིས་ཁྱོད་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཚབ་ལ་ར། ང་ཚོ་བོད་གཞུང་གི་འདུག་ཅིག་གི་ད་སྙིང་རྗེ་ཁོ་རང་ཚོ་ཅིག་གི་གནས་སྟངས་འགྲོ་དེ་ཞིག་དཀའ་ངལ་འཕྲད་ཡོད། ད་འདུག་ད་དུང་ང་ཚོ་བེག་གྷ་རའུན་ཌི་ཅེག་བྱེད་དུས་ཚང་མ་ཏག་ཏག་དཔལ་འབྱོར་ཏག་ཏག་ལྡན་མཁན་རྐྱང་རྐྱང་རེད། ད་དྲང་པོ་ཞིག་བཏང་རྒྱུ་ཕྱི་རྒྱལ་ཁག་སླེབས་རྒྱུ་ཚང་མ་འདྲ་ཡིན་མིན་ཁོང་ཚོ་གི་ཐུགས་རྗེ་ཆེ་ལབ་ཅིག་ཡོད་ར། ཨོ་བཀའ་དྲིན་ཆེན་པོ་ཡིན་ལབ། གཞུང་བཀའ་དྲིན་ཆེན་པོ། བོད་གཞུང་བཀའ་དྲིན་ཆེན་པོ། འདྲ་འདུག་དྲན་མཁན་མི་འདུག་ཨ། བཏང་རྒྱུ་མང་ཅིག་ད་དྲན་མཁན་མི་འདུག་ཨ་ལབ་ན་ཚང་མ་ལབ་ཀྱི་མེད་ར། དྲན་མཁན་དཔེ་ཉུང་ཉུང་རེད་འདུག་ར། དྲན་མཁན་དཔེ་ཉུང་ཉུང་རེད་འདུག་འདྲ་དྲན་མཁན་མ་རེད། ཨ་ནི་ཚང་མ་སོ་སོ་རང་གི་འཇོན་ཡིན་མདོག་མདོག་ཨ། འབུམ་མང་པོ་ཅིག་བསྟན་ནས་འགྲོ་ཡིན་མདོག་མདོག་བྱེད་མཁན་མང་པོ་འདུག་ཨ། བོད་གཞུང་གི་པི་རི་ཝི་ལེཇ་དེ་ཟ་བྱས། བོད་གཞུང་གི་པི་རི་ཝི་ལེཇ་དེ་ཁྱེར་ནས་ཡར་སྒང་ལ་སླེབས་ར་བ། ད་ཁོ་རང་ཚོ་ད་ཕྱི་རྒྱལ་དེ་བ་སླེབས་རྫིག་མདོག་ཁ་པོ་བྱེད་མཁན་མང་པོ་འདུག་ཨ། དེ་ཚོ་དངོས་གནས་ཁོ་ར་ད་དེ་ཚོ་ཁ་ལོར་ད། ལས་རྒྱུ་འབྲས་མ་བརྩི་མཁན་ལ་རྒྱུ་དག་མི་འདུག་ལབ་བར་ད་རྒྱུ་དག་མེད་མཁན་རེད་དོ་ད། ད་དངོས་ཡོད་གནས་ཚུལ་རེད་བ། དེ་མཐོང་བསྡད་ཀྱི་འདུག་ད་ང་ཚོ་གིས་ཨ། ང་ཚོ་དེ་གསོལ་ཇ་བཙོང་མཁན་དཀའ་ལས་རྒྱག་མཁན་དེ་ཚོ་ལ་ཕྱག་ལས་འགྲོ་བྱེད་བྷི་རོག་འགྲོ་ལབ། ཁ་སང་ཨོ་སི་ཀྲི་ལི་ཡ་ཕྲུ་གུ་ཞིག་འདུག་ར། ཁོ་གིས་ཨེ་འདྲ་འགྲོ་བྲིས་ཤག་ང་ལ་བྷི་རོག་ཀིཌ་འགྲོ་ཡ། ངེད་ཀྱི་ཧ་ཧ་ལས། You privileged kid ལབ་ར། ཨ་ནི་ཡང་ཁོ་ད་དུང་ཡང་དེ་རྒྱུ་ཚོར་བ་དེ་སླེབས་མེད་ས་རེད་ད། ད་དེ་ཚོར་བ་དེ་སླེབས་ཀྱི་མ་རེད་ཡ། ག་ཅི་ན་ན། ཁོ་ཚོ་སྒོར་མོ་དེ་བསགས་ཡོད་ར། འོང་དེ་གི་དེ། སྒོར་མོ་དེ་ཁོ་རང་མི་ཚེ་ནས་མི་ཚེ་ཤི་ཚར་ནས་ཁྱེར་ཡོད་ཀྱི་རེད་དྲན་གྱི་ཡོད་ཀྱི་རེད་བ། ཨེ་འདྲ་ཡོད་རེད་ད། འོང་དེ་གི་ད་ངེད་ཀྱི་འབོད་སྐུལ་རང་ཡིན་རེད་བ། ང་འབོད་སྐུལ་མཉམ་དུ་ཡང་སྐད་ཆ་འདི་འདྲ་བཤད་དགོས་ཁེལ་གྱི་འདུག་རེད་བ། ཨ་ནི་སྐུ་མཁྱེན་རེད་བ། ད་བོད་གཞུང་ལ་ང་རང་གི་རེ་བ་ད་ག་རང་ཡིན། ད་འདི་ལ་ང་རང་ལ་རག་ཡ་སྒོར་མོ་གཅིག་མེད་རེད་བ། དྲང་པོ་ཤོད། ཡིན་པ་ཡིན་ན་ཡང་སྐུ་མཁྱེན་རེད་བ། ང་ཚོ་མ་འོངས་པ་བོད་ཀྱི་སོན་རྩ་འདི་ཚོ་ལ་རེད་བ། ནེ་པཱལ་ཁག་ནས་སླེབས། ང་ལ་ད་འདུག་མེ་སེ་ཇི་འབྱོར་མཁན་ཚང་མ་ད་ནེ་པཱལ་གྱི་སློབ་ཕྲུག་རྐྱང་རྐྱང་རེད་ཤག་མང་པོ་ཞིག་གིས་འབྱོར་ཤག་འོན་ཏེ་ད་ངེད་ཀྱིས་སྔོན་མ་ནས་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་དྲན། ད་ད་ལྟ་དུས་ཚོད་འདི་དངོས་གནས་ཁོ་ར་ད་ད་ལྟ་འོས་ཀྱི་དུས་ཚོད་འགྲོ་གི་ཡོད་དུས། ཨ་ནི་སྲིད་སྐྱོང་སུ་འདྲ་ཅིག་ལངས་ཀྱི་ཡོད་ན་སྐུ་མཁྱེན་རེད་བ། ཨ་ནི་སིས་ཊམ་གསར་བ་ཡིན་ནའི་འདྲ་རྙིང་པ་ཡིན་ནའི་འདྲ་རེད་བ། སྐུ་མཁྱེན་འདིའི་ཐོག་ལ་སྐུ་མཁྱེན་ཤུགས་ཅིག་རྒྱག་རོགས་བྱེད་དང་རེད་བ། ད་འདི་ལ་བོད་མི་མང་པོ་ཅིག་ལ་ཕན་གྱི་རེད། བོད་མི་མང་པོ་ཅིག་ལ་ཕན་ན། ཨ་ནི་ང་རང་ཚོ་གཞུང་གི་བོད་གཞུང་གི་ལས་ཀ་ཏག་ཏག་བྱས་པ་རེད་ར། དེ་མིན་ཆོ་མེད་རྒྱུ་ཁྱོད་རང་ཚོ་སྤུན་སྤུན་མཆེད་ཡ་རང་ཡར་རྒྱས་བཏང་བསྡད་ན་ཨ་ནི་མིག་ལ་མཛེས་པོ་མེད་པ། ཨ་ནི་ནེ་པཱལ་གྱི་གཞུང་མཐོང་སོང་བ། ནེ་པཱལ་གཞུང་ཐར་ས་ཡོད་མ་རེད་ད། དངོས་གནས་ཁོ་ར་ཨ་ནི་དྲ་རྒྱའི་ནང་སྟོན་གྱི་རེད་ད། ཁོ་ཚོ་ཡ་བཀག་ཐུབ་མ་རེད་བ། ང་ལ་ཡོད་ལ་སྟོན། ཁ་ལག་རྫིག་པོ་རྫིག་པོ་ཟ། ཨ་ནི་ག་རེ་ཟ། ཟ་ཁང་རྫིག་པོ་རྫིག་པོ་ལ་སྡོད། མི་ལྐུགས་པ་མ་རེད་བ་དེང་སང་། འོན་ཏེ་སྐུ་མཁྱེན། ཨ་ནི་ལས་ཀ་འདི་སྐུ་མཁྱེན་ར། ད་ཁ་ཡོད་ལག་ཡོད་གནང་རོགས་བྱེད་ལབ། ད་ང་རང་གི་འབོད་སྐུལ་རང་ཡིན་རོ། ཨ་ནི་ངའི་སྐད་ཆ་དེ་ཅིག་ཡག་མ་མཐོ་དམན་འགྲོ་ཤོར་ཡོད་ན་ཁྱོད་རང་ཚོ་སེམས་ལ་ཟུག་ཡོད་ན། སྐད་ཆ་དྲང་པོ་བཤད་རོ། ཨ་ནི་དགོངས་དག་ལབ་ད། སྐད་ཆ་དྲང་པོ་དེ་དངོས་གནས་ཁོ་ར་སྙན་པོ་ཡོད་མ་རེད། ག་དུས་ཡིན་ན་སྙན་པོ་ཡོད་མ་རེད་རོ། ཨ་ནི་ད་སུ་འདྲ་བྱས་ནས་རོ། མཐའ་མ་ཤི་འགྲོ་ཡ་རེད་ད། འོན་ཏེ་སྐུ་མཁྱེན་ཡ་དྲན་པ་བཞག་རོགས་བྱེད་རོ། ཁྱོད་རང་ཚོ་སྒོར་མོ་ཀ་རོར་གཅིག་བསགས་ཡོད་ན་རོ། ཡིབ་ནས་བསགས་ཡོད་ན་ཡ། དཀའ་ལས་བརྒྱབ་ནས་བསགས་ཡོད་ན་རོ། མཐར་ཤི་འགྲོ་ཡ་རེད་ད། ཨ་ནི་ཤི་འགྲོ་དུས་གཏམ་ཅིག་འདི་རོ། མི་ཚེ་ལས་གཏམ་ཚེ་རིང་། གལ་སྲིད་ཁྱོད་རང་ཚོ་གིས་དངོས་གནས་ལས་ཀ་ཡག་པོ་བྱས་རོ། ང་ཚོ་ད་ལྟ་བོད་པ་ཕྲུ་གུ་མྱངས་བསྡད་རྒྱུ་དེ་ཚོ་ལ་རོགས་སྐྱོར་བྱས་ན། མྱངས་བསྡད་རྒྱུ་ལབ་ན་སྙིང་རྗེ། ཁོང་ཚོ་ལ་སྒོར་མོ་ཡོད་རེད། སློབ་གྲྭ་བཏང་ཐུབ་ཡས་ཀྱི་པེ་ཤག་ཡིན་ན་ཡང་ཡིག་ཆ་དེ་ཏག་ཏག་འགྲིག་གི་མེད་དུས། ཨ་ནི་འདི་སྐུ་མཁྱེན་བོད་གཞུང་གིས་ག་འདྲ་བྱས་ནས་རོ། སྐུ་མཁྱེན་དགོངས་པ་བཞེས་རོགས་བྱེད། ཁྱོད་རང་ཚོ་བྱེད་ཐུབ་ཀྱི་རེད་རོ། ཨ་ནི་ཁྱོད་རང་ཚོ་བྱེད་ཡས་ཆེད་དུ་སྒང་ལ་བཞུགས་ཀྱི་རེད་རོ། ཨ་ནི་ཁྱོད་རང་ཚོ་མ་བྱས་ན་ཨ་ནི་ཁོ་ཚོ་སྙིང་རྗེ་ཐབས་མི་འདུག་ཨ་ནི་ཐབས་མི་འདུག་ཨ་ནི། ཁ་ཤས་ད་སྙིང་རྗེ་སློབ་གྲྭ་སྐྱོ་བོ་འདི་འདྲ་ལ་འགྲོ། ཨ་ནི་འཕྲོ་བརླག་འགྲོ་གི་རེད་ཡ། སློབ་གྲྭ་སྐྱོ་བོ་ད་ག་ཁྲལ་སེ་འགྲོ་འགྲོ་ན་འཕྲོ་བརླག་འགྲོ་གི་རེད། ཨ་ནི་ག་རེ་ནེ་པཱལ་ནང་མཐོ་སློབ་ཆ་ཚང་སྡུག་ག་རེད་ལབ་ཀྱི་མེད་ད་ཡ། ཁ་ཤས་གོ་ནོར་ཐེབས་སྲིད་ཀྱི་རེད། ཡིན་ན་ཁོ་རང་ཚོ་ད་སློབ་སྦྱོང་བྱེད་ཀྱི་འདོད་པ་དེ་རྒྱ་གར་གྱི་ནང་ལོགས་ཨིན་སི་ཊི་ཊུ་ཤན་ཁོ་རང་ཚོ་གི་སི་པེ་སི་ཕིག་གདམ་རྒྱུ་འདྲ་ཡོད་རེད། དེ་འདྲའི་ནང་ལ་འཛུལ་ག་འགྲོ་དུས་ཨ་ནི་ཁོ་ཚོ་སློབ་གྲྭ་ནང་ཚུད་ཀྱི་མི་འདུག་ལབ་ད། ག་ཅི་ལབ་ན་ཁོ་རང་ཚོ་ལ་ད་པེན་ཀར་དང་ཨ་དྷར་ཀར་དགོས་ཡོད་དུས། སྐུ་མཁྱེན་ད་འདི་ག་ལ་ད་ག་རང་ཡིན། མཐར་ད་ག་རང་ལབ་ད། མདོར་ན་རོ། མདོར་ན་ད་ག་རང་ལབ་ཡིན། ཨ་ནི་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་རོ། ཨ་ནི་ངས་ལབ་ཡིན་རོ། ཁྱོད་རང་ཚོ་ལས་ཀ་བྱེད་རྒྱུ་དེ་བསྡད་ཀྱི་རེད་ད། སི་ཊེ་ཊི་མེན་ཊི་ལོ་ཅིག་བསྡད་ཀྱི་རེད་ད། ཅིག་བྱེད་ཤག་ལབ་བྱེད་རོ། ཨ་ནི་ཁྱོད་རང་ཚོ་སུ་འདྲ་བྱས་ན་སྒང་ལ་བཞུགས་མཁན་རོ། སུ་འདྲ་བྱས་ནས་རོ། ལས་ཀ་ཡག་པོ་བྱེད་རྒྱུ་དེ་བསྡད་ཀྱི་རེད་ད། ལས་ཀ་སྡུག་ཅག་བྱེད་རྒྱུ་དེ་ཁྱོད་རང་ཚོ་ཆོ་ཡོད་མ་རེད། ཁྱོད་རང་ཚོ་ག་ཚོད་ཡིན་ལབ་ནས་རོ། ཨ་ནི་ཁྱོད་རང་ཚོ་མི་ལ་དྲ་རྒྱ་ནང་ཡང་སེ་ཡང་ནས་ཡང་ནས་རོ། ངེད་ཀྱིས་འདི་བྱིན་འདི་བྱིན་ལབ་ན་མི་གིས་འདི་བྱེད་ཀྱི་མ་རེད་ད། མགོ་ཚོས་ར། འོན་ཏེ་སྐུ་མཁྱེན་དགོངས་པ་བཞེས་བྱས། ང་རང་ཚོ་བོད་རིགས་སྤུན་ཟླ་རང་རེད་རོ། ཨ་ནི་མང་པོ་ཅིག་གིས་ད་འདི་དཀའ་ངལ་ད་ག་རང་རེད་ཤག་ཨ་ནི་ངེད་ཀྱིས་ཁོང་ཚང་མ་གི་འགན་འཁྱེར་བྱས་ངེད་ཀྱི་བརྙན་ཐུང་དུ་བཟོས་པ་ཡིན། མཐའ་དོན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས། བོད་རྒྱལ་ལོ།